ཨ་ནི་ང་ཚོ་འདི་ད་ལྟ་འདི་དེ་རིང་ལྡི་ལི་ལ་མ་བཀའ་སྤྱི་གཉིས་ཀྱིས་སྣེ་ཁྲིད་ནས་ཞུ་སྐུལ་ལས་དོན་དེ་གཙོ་བོ་དེ་ད་ང་ཚོ་2022ནང་ལོགས་ལ་གྲོས་ཚོགས་ནང་ལོགས་ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་ང་ཚོ་གྲོས་ཆོད་ཅིག་བཞག་ཡོད་རེད། གྲོས་ཆོད་ཀྱི་དགོངས་དོན་བཤད་ནས་གྲོས་ཆོད་ནང་ལོགས་ལ་བོད་དོན་བདེན་མཐའ་གསལ་ཐབས་དང་ཨ་ནི་ད་ག་ནང་བཞིན་གྱི་བོད་ནང་གི་ཛ་དྲག་གནས་སྟངས་ཞི་ཡག་གི་ཆེད་དུ་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་ཞུ་སྐུལ་གྱི་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་ཟེར། དེ་ཡང་བཀའ་སྤྱི་གཉིས་ཀྱིས་སྣེ་ཁྲིད་ནས་སྤེལ་དགོས་ཀྱི་འདུག་ཟེར་ནས་དེ་འདྲས་ཀྱི་ང་ཚོ་གྲོས་ཆོད་བཞག་ནས་བཞག་ནས། ཨ་ནི་དེའི་རྗེས་ལ་ང་ཚོ་འཛིན་སྐྱོང་བཀའ་ཤག་རེད། སྤྱི་འཐུས་རྒྱུན་ལས་རེད། ཕན་ཚུན་གོ་བསྡུར་ཐེངས་འགའ་ཤས་ཅིག་ཞུ། ཨ་ནི་དེ་རིང་ང་ཚོ་2023གི་ཕྱི་ཟླ་6པའི་གི་ཚེས་5ནས་7བར་དུ་ད་མར་ལྡི་ལི་ལ་བཅར་ནས་ལྡི་ལི་ལ་གཙོ་བོ་རྒྱལ་སྤྱིའི་ནང་གི་ད་ང་ཚོ་གཞུང་ཚབ་ཁག་འདི་ཐུག་ཡག་གི་ལྡི་ལི་དོན་གཅོད་བརྒྱུད་ནས་ལས་རིམ་བཟོ་ཡག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་རྒྱ་གར་གྱི་ཆབ་སྲིད་ཚོགས་པ་གི་འཛིན་སྐྱོང་དེ་འདྲའི་ཁག་ཅིག་ཐུག་ཡག་གི་དུས་ཚོད་བཟོས་ཡོད་རེད། ཨ་ནི་དེ་ནང་བཞིན་ཨ་ནི་ང་ཚོ་དེ་རིང་ཚོགས་ཆུང་ཁག་གསུམ་ཆ་བགོས་བྱས་ནས། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་ཚོགས་ཆུང་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་སྣེ་ཁྲིད་པའི་ཚོགས་ཆུང་གཅིག་བྱས། ཨ་ནི་ཚོགས་གཙོས་སྣེ་ཁྲིད་པའི་ཚོགས་ཆུང་གཅིག་བྱས་ནས། བཀའ་ཤག་སྐུ་ངོ་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཉིས་བྱས། ཨ་ནི་སྤྱི་འཐུས་རྒྱུན་ལས་ཆ་ཚང་གིས་མར་བཅར་ནས་ཚོགས་ཆུང་གསུམ་ལ་ང་ཚོ་ཆ་བགོས་བྱས་ནས། ད་ང་ཚོ་གཞུང་ཚབ་ཁག་ཨ་རི་གི་གཞུང་ཚབ་མཚོན་པའི་གི་དེ་ག་ནང་བཞིན་གྱི་ཅེཀ་རི་པབ་ལིག་ལི་ཐུ་ཝེ་ཡ། ཐའེ་ཝན་བྱས་ནས་དེ་གཞུང་ཚབ་ཁག་17ཙམ་ཞིག་ང་ཚོ་མཇལ་འཕྲད་ཞུས་ཡོད་རེད། དེ་ནང་ནས་ད་ཕྱོགས་བསྡོམས་འདྲ་ཞུ་བ་ཡིན་ན་ཨ་རི་རེད། དེ་ག་ནང་བཞིན་གྱི་ཨེ་ཤེ་ཡ་རེད། ཡུ་རོབ་རེད། ད་གནད་ཡོད་མི་སྣ་མང་པོ་ཞིག་ཐུག་ནས་རྩ་བའི་ང་ཚོ་ཡིག་ཐོག་ནས་ཕུལ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་གཙོ་བོ་ཞུ་ཡ་དེ་བོད་ནང་གི་ཛ་དྲག་གནས་སྟངས། ཨ་ནི་དེའི་ཐོག་ནས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་དེ་ག་ནང་བཞིན་གྱི་ཆོས་དད་རང་དབང་རེད། ཁོར་ཡུག་གི་གནས་སྟངས་རེད། ད་གནད་དོན་མང་པོའི་ཐོག་ལ་ང་ཚོ་སྙན་སེང་ཞུ་ཡ་དང་། ཨ་ནི་དེ་ནང་བཞིན་གྱི་ད་གཙོ་བོ་ད་འདིའི་ཆ་ལ་ད་རྒྱ་ནག་གི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་ན་ད་སྲིད་འཛིན་ཞི་ཅིན་ཕིང་གི་ད་ཆབ་སྲིད་ཀྱི་ལྟ་གྲུབ་འཛིན་སྟངས་ལ་བརྟེན་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་དེ་ཐོག་ལ་ད་དྲི་བ་མང་པོ་སླེབས་བསྡད་ཀྱི་འདུག་དེ་ནང་བཞིན་ང་ཚོ་ངོས་ནས་ད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཡ་ལ་གཞུང་སོ་སོ་བརྒྱུད་ནས་དེ་ཚོ་ཐོག་ལ་ཡང་ད་ཅིག་ཞབས་སྐུལ་ཞུ་ཡ་དང་དེ་འདྲ་གི་ཐོག་ནས་ད་ང་ཚོ་ཉི་མ་གསུམ་གྱི་ལས་རིམ་དེ་ཅིག་ཕྱོགས་ཡོངས་ནས་བལྟས་པ་ཡིན་ན་གྲུབ་འབྲས་དང་ལྡན་པ་ཚགས་ཚུད་པོ་ཡག་པོ་བྱུང་སོང་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན།